ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་28་དང་། ཕྱི་ལོ་2022་ལོའི་ཟླ་བ་11་པའི་ཚེས་21་རེས་གཟའ་ཟླ་བ་རེད། ད་རིང་གི་གསར་འགྱུར་ལས་རིམ་འདིའི་ནང་། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོའི་ལས་གནས་ནས་བགྲེས་ཡོལ་དུ་ཕེབས་གཏན་འཁེལ་བའི་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་དྲིན་རྗེས་དྲན་ཞུ་བའི་སྐོར་དང་། ལས་བྱེད་འདེམས་བསྐོ་ལྷན་ཁང་ནས་ས་རཱ་མཐོ་སློབ་ཏུ་སྲི་ཞུ་ལས་བྱེད་རྣམས་ལ་ཉེར་མཁོའི་བོད་ཡིག་ཟབ་སྦྱོང་གནང་འགོ་བཙུགས་པའི་སྐོར། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ལོ་འཁོར་སྙན་ཐོའི་ནང་། བོད་ནང་རྟོག་ཞིབ་མི་སྣ་ཆེད་གཏོང་དགོས་སྐོར་གསུངས་གནང་བའི་སྐོར། དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་ལྷོ་ཨ་ཧྥེ་རི་ཁའི་ཁོར་ཡུག་སྲུང་སྐྱོབ་ལས་འགུལ་ཚོགས་པ་ཁག་ལ་བོད་མཐོ་སྒང་གི་ཁོར་ཡུག་གནས་སྟངས་སྐོར་ལ་ངོ་སྤྲོད་གནང་བའི་སྐོར། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་བཙན་བྱོལ་བོད་མིའི་འགྲུལ་བཞུད་སྐོར་ལ་ངོ་སྤྲོད་གནང་བའི་སྐོར། ཨ་རི་སྐུ་ཚབ་དོན་ཁང་གི་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་བཀའ་བརྒྱུད་སྨོན་ལམ་ཆེན་མོར་མཉམ་ཞུགས་གནང་བའི་སྐོར། རྟ་དབང་གནས་སྐོར་ཞེས་པའི་བོད་དོན་གོ་རྟོགས་ལས་འགུལ་ཐེངས་11་པའི་མཛད་སྒོར། ཕྱོགས་བཞུགས་སྤྱི་འཐུས་ཚེ་རིང་སྒྲོལ་མ་ལགས་མཉམ་ཞུགས་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། གཟའ་འཁོར་སྔ་མའི་རེས་གཟའ་ཕུར་བུའི་ཉིན་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་ཁོང་རང་ཉིད་གྲོས་ཚོགས་འོག་མའི་ཚོགས་གཙོའི་ལས་གནས་ནས་བགྲེས་ཡོལ་ལ་ཕེབས་རྒྱུ་ཡིན་པའི་གསལ་བསྒྲགས་སྤེལ་གནང་བར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལྕམ་སྐུ་མཆོག་ནས་ད་བར་གལ་ཆེའི་ལས་ཁུར་དེ་བཞེས་པའི་རིང་བོད་དོན་ཐོག་ལ་རྒྱབ་སྐྱོར་གཡོ་བ་མེད་པ་གནང་བར་བཀའ་དྲིན་རྗེས་དྲན་ཞུས་གནང་འདུག། དེ་ཡང་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རེ་གནང་སའི་མཛའ་གྲོགས་ཤིག་ཡིན་པ་དང་། འདས་པའི་ལོ་ངོ་20་ལྷག་གི་རིང་ལ་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་གནང་བའི་སྐབས་སུ། ཨ་རིའི་སྲིད་དོན་ཚོགས་པ་གཉིས་ནས་གྲོས་ཚོགས་སུ་བོད་དོན་ཐོག་ལ་རྒྱབ་སྐྱོར་ཡོང་ཐབས་སླད་ཐུགས་ཁུར་ཆེ་བཞེས་གནང་ཡོད་པ་མ་ཟད། བོད་ནང་གི་བོད་མིའི་མངོན་འདོད་ལྟར་བོད་མིའི་རྩ་དོན་གོང་མཐོར་ཤུགས་ཆེ་བཏང་བར་ཐུགས་རྗེ་ཆེ་ཞུས་གནང་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ལྕམ་སྐུ་མཆོག་གྲོས་ཚོགས་འོག་མའི་ཚོགས་གཙོའི་ལས་གནས་ནས་བགྲེས་ཡོལ་ལ་ཕེབས་ཀྱི་ཡོད་ཀྱང་མུ་མཐུད་ནས་གྲོས་ཚོགས་འཐུས་མི་གནང་རྒྱུ་ཡིན་པར་དགའ་ཚོར་དང་སྦྲགས། མ་འོངས་པར་ལས་དོན་གནང་ཕྱོགས་ཐད་ལ་ལམ་སྟོན་ཡོང་བའི་རེ་སྐུལ་ཞུས་གནང་འདུག་ལ། ལྕམ་སྐུ་མཆོག་གི་སྐུ་ཟླ་པོལ་པེ་ལོ་སི་མཆོག་མགྱོགས་མྱུར་དྲག་སྐྱེད་ཡོང་བ་དང་། ལྕམ་སྐུ་མཆོག་གི་ནང་མི་རྣམས་ཀྱི་བདེ་འཇགས་དང་བདེ་དོན་སླད་སྨོན་འདུན་ཡང་ཞུས་གནང་འདུག། ད་རིང་ཕྱི་ཟླ་11་པའི་ཚེས་21་རེས་གཟའ་ཟླ་བའི་ཉིན་བཞུགས་སྒར་རྡ་རམ་ས་ལ་ཉེ་འཁྲིས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ། ལས་བྱེད་འདེམས་བསྐོ་ལྷན་ཁང་ནས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱ་སྡེ་ཚན་གྱི་ལས་བྱེད་ཁག་ཅིག་ལ་ཉེར་མཁོའི་བོད་ཡིག་ཟབ་སྦྱོང་གནང་འགོ་བཙུགས་ཡོད་པ་རེད། ད་རིང་ཟབ་སྦྱོང་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་དཔེ་ཟུར་དབང་འདུས་ཚེ་རིང་མཆོག་དང་། འདེམས་ལྷན་དྲུང་ཆེ་ཚེ་རིང་དབྱངས་སྐྱིད་ལགས། ས་རཱ་མཐོ་སློབ་ཀྱི་སློབ་སྤྱི་པ་སངས་ཚེ་རིང་ལགས། ད་ག་ནང་བཞིན་ཟབ་ཁྲིད་པ་རྣམ་པ། འབྲེལ་ཡོད་ལས་བྱེད་དང་ཟབ་སྦྱོང་ལ་མཉམ་ཞུགས་གནང་མཁན་སྲི་ཞུའི་ལས་བྱེད་བཅས་ཚང་འཛོམས་ཐོག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་ལགས་ཀྱིས་ས་རཱ་མཐོ་སློབ་ཀྱི་ལོ་རྒྱུས་ངོ་སྤྲོད་སྙིང་བསྡུས་དང་འབྲེལ། མཐོ་སློབ་ཀྱི་ལས་གཞི་ཁག་གི་སྐོར་སོགས་ངོ་སྤྲོད་གནང་རྗེས། མཛད་སྒོའི་སྐུ་མགྲོན་གཙོ་བོ་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་དཔེ་ཟུར་དབང་འདུས་ཚེ་རིང་ལགས་ཀྱིས། ཟབ་སྦྱོང་འདི་ལྟ་བུ་ཞིག་དེ་སྔ་འགན་འཛིན་སྡེ་ཚན་ཁོངས་ཀྱི་ལས་བྱེད་རྣམས་ལ་ཕུལ་ཟིན་ཡོད་པ་དང་། ཐེངས་འདིར་ལས་བྱ་སྡེ་ཚན་ཁོངས་ཀྱི་སྲི་ཞུ་ལས་བྱེད་རྣམས་ལ་གོ་སྒྲིག་གནང་བ་ཡིན་སྐོར་གསུངས་པ་དང་འབྲེལ། ཟབ་སྦྱོང་ཐོག་ལ་སྦྱང་བརྩོན་གནང་དགོས་གལ་སྐོར་གསུངས་ཤིང་། འདི་ནི་མ་འོངས་མི་རབས་གསར་པ་ཚོ་ལ་ལེགས་སྐྱེས་ཕུལ་བའི་གནས་སྟངས་ཤིག་ཏུ་འགྱུར་སྲིད་པའི་ལམ་སྟོན་གསུང་བཤད་བཅས་གནང་འདུག། མ་འོངས་པ་ལ་ཡིན་པ་ཡིན་ན་ད་གང་ལྟར་ཅིག་གི་རྣམ་པ་ཚོ་ད་བོད་མིའི་སྒྲིག་འཛུགས་ཀྱི་ཕ་གི་རེ་བ་བཅོལ་སའི་གི་མི་ཞིག་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡང་ད་རིང་འདིར་ད་ང་ཚོའི་གི་བོད་པའི་གི་ཆོས་རེད། རིག་གཞུང་རེད། བརྡ་སྤྲོད་རེད། ད་དེ་གཞུང་ཡིག་གི་འགྲོ་ལུགས་རེད། དེ་གས་དེ་ཚང་མ་གང་ལྟར་འདི་ནང་ལ་ཡང་བཅོས་བྱས་ནས་ང་ཚོ་འདུག་སེ་ནས་ཟབ་སྦྱོང་འདུག་སེ་ཕུལ་གྱི་ཡོད་རེད། ཟབ་སྦྱོང་ཕུལ་ཡ་དེ་ཡང་ད་ལྟ་འདི་སྔོན་ནས་བཀའ་གནང་བ་ནང་བཞིན་བྱས་ནས་ཁ་སང་འདི་སྔོན་ལ་ཡང་འགན་འཛིན་སྡེ་ཚན་གྱི་ལས་བྱེད་ཚོ་ལ་ང་ཚོས་ཟབ་སྦྱོང་ཞིག་ཕུལ་ཡོད་རེད། ཕུལ་ཡོད་དུས་ཙམ་པ་ལ་ཡང་གང་ལྟར་དེ་ཚང་མས་ཞེ་པོ་ཅིག་ད་གང་ལྟར་ཅིག་གི་ཡག་པོ་ཡོད་པ་དང་། གང་ལྟར་འདི་གི་ཐུགས་ཕན་ཞེ་པོ་ཅིག་གསོས་པའི་གི་གནས་སྟངས་འདི་འདུག་སེ་ང་ཚོ་འདུག་སེ་ནས་ཚུར་ལ་ལན་རབ་འདུག་སེ་འབྱོར་བ་རེད། འདི་ཡིན་པ་ཡིན་ནང་བཞིན་བྱས་བྱས་ནས་ད་གང་ལྟར་ང་ཚོའི་ལས་བྱེད་སྡེ་ཚན་ནང་ལོགས་ལ་ཡིན་པ་ཡིན་ནའི་ད་གང་ལྟར་འདི་ཕུལ་དགོས་འདུག་ཟེར་བྱས་ནས་ང་ཚོ་གོ་རབ་བཙུགས་ཡ་འདུག་སེ་ཚུགས་པ་རེད་ཟེར་འདི་ཞུ་ཡ་ཡིན། ལས་བྱེད་འདེམས་ལྷན་གྱི་འབྲེལ་ཡོད་ལས་བྱེད་བསྟན་འཛིན་ལྷ་སྐྱིད་ལགས་ཀྱིས་ཟབ་སྦྱོང་འདི་ནང་ལས་བྱ་སྡེ་ཚན་གྱི་སྲི་ཞུ་ལས་བྱེད་གྲངས་24་མཉམ་ཞུགས་གནང་ཡོད་པ་དང་། འདི་ནི་བདུན་ཕྲག་གཉིས་ཙམ་གྱི་ཟབ་སྦྱོང་ཡིན་སྐོར་སོགས་ངོ་སྤྲོད་འདི་ལྟར་གནང་འདུག། ཟབ་སྦྱོང་འདི་ད་ལྟ་སྲི་ཞུ་བ་གི་ལས་བྱེད་ཡོད་རེད་བ། གཞོན་དྲུང་ནས་སྡེ་ཚན་འགན་འཛིན་གྱི་སྲི་ཞུ་བ་གྲངས་24ལ་བོད་ཡིག་གི་ཟབ་སྦྱོང་ཅིག་འདུག་གོ་སྒྲིག་ཞུས་ཡོད་རེད། འདི་གི་སྦྱིན་བདག་འདི་ང་ཚོ་གི་USAIDགི་NDIགི་སྦྱིན་བདག་འདི་ཆགས་ཀྱི་འདུག་ར། ཨ་ནི་དེ་ནང་ལོགས་ལ་ང་ཚོ་གི་ས་རཱ་བོད་ཀྱི་མཐོ་རིམ་སློབ་གྲྭ་གི་ཨ་ནི་འགན་གཙོ་བོ་བཞེས་བྱས། ཨ་ནི་སློབ་ཚན་ཁག་ཁྲིད་ཡས་བྱས། འདི་ནང་ལོགས་ལ་དམིགས་བསལ་གྱི་སྐད་ཡིག་རྒྱལ་རབས། ཨ་ནི་ང་ཚོ་གི་རིགས་ལམ་དང་དེ་འདྲ་ཅིག་ཨ་ནི་སློབ་ཚན་ཁག་ལྔ་དྲུག་འདུག་བཞག་ཡོད་རེད་ར། ཡང་བདུན་ཕྲག་སྔ་མར་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་2022ལོའི་ལོ་འཁོར་སྙན་ཐོ་འདོན་སྤེལ་གནང་འདུག་པ་དང་། དེའི་ནང་བོད་དང་ཤར་ཏུར་ཀི་སི་ཐན། ཧོང་ཀོང་། མེ་ཁའོ་བཅས་དང་འབྲེལ། རྒྱ་ནག་གཞུང་ནས་ཆབ་སྲིད་ཐོག་ལ་དྲག་གནོན་དང་། འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚུལ་མིན་གྱི་ཞིབ་བཤེར་ལྟ་སྲུང་། སྡུག་སྦྱོང་མནར་གཅོད། འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་རྣམས་འཛིན་བཟུང་བཀག་ཉར། མི་རིགས་རྩ་བརླག་གི་སྲིད་བྱུས་ལག་བསྟར། རིག་གཞུང་རྩ་གཏོར། ཏོག་དབྱིབས་གཉན་རིམས་ཀླད་ཀོར་ཟེར་བའི་སྲིད་བྱུས་ལ་ཁ་གཡར་ཏེ། མནར་གཅོད་ཚད་མེད་བཏང་ཡོད་པ་བཅས་ཀྱི་གནད་དོན་ཁག་གསལ་སྟོན་གནང་ཡོད་པ་རེད། དེ་ཡང་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་སྙན་ཐོའི་ནང་། བོད་དོན་དང་འབྲེལ་རྒྱ་ནག་གཞུང་ནས་2010རྗེས་ནས་བཟུང་སྟེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་ཆ་རྐྱེན་གང་ཡང་མེད་པར་བོད་རྒྱ་གྲོས་མོལ་བྱས་མེད་པ་དང་། ཚོགས་ཆུང་གི་ཞིབ་བཤེར་སྐབས་ལོ་འདིའི་འགོ་སྟོད་ལ་བོད་ནང་རང་ལོ་25ལ་སོན་པ་གླུ་བ་ཚེ་དབང་ནོར་བུ་ལགས་དང་། རྔ་བ་རྨེ་རུ་མ་ནས་རང་ལོ་81ཡིན་པ་བཀྲ་ཕུན་ལགས། ད་ག་ནང་བཞིན་ཚེ་རིང་བསམ་གྲུབ་བཅས་བོད་མི་གསུམ་གྱིས་རང་ལུས་མེར་སྲེག་གནང་ཡོད་པ་འཁོད་ཡོད་པ་རེད། ཕྱོགས་མཚུངས་རྒྱ་ནག་གཞུང་ནས་བོད་ཀྱི་གལ་ཆེའི་ཆོས་ཕྱོགས་ཀྱི་དུས་ཆེན་ཁག་དང་ཆབ་སྲིད་དང་འབྲེལ་བའི་གལ་ཆེའི་དུས་དྲན་སྐབས་བོད་མིའི་ཐོག་ལ་སྔར་ལྷག་དམ་དྲག་བྱེད་བཞིན་ཡོད་པ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་འོངས་ཡང་སྲིད་གནད་དོན་གྱིས་གཙོས་བོད་ཀྱི་བླ་སྤྲུལ་འཚོལ་ཞིབ་དང་ངོས་འཛིན་ཐོག་ལ་མུ་མཐུད་ཐེ་བྱུས་བྱེད་བཞིན་ཡོད་པ། བོད་མི་རྣམས་ལ་རང་མི་རིགས་ཀྱི་སྐད་ཡིག་སློབ་གཉེར་བྱ་རྒྱུར་དམ་དྲག་ཧ་ཅང་བྱེད་བཞིན་པ་མ་ཟད། སྐད་ཡིག་སྲུང་སྐྱོབ་འཐབ་རྩོད་པ་དང་དགེ་རྒན་ཚོ་འཛིན་བཟུང་བཀག་ཉར་བྱེད་བཞིན་ཡོད་པ། བོད་ནས་ཕྱི་ལ་གནས་ཚུལ་ཁྱབ་སྤེལ་ལ་བཀག་འགོག་ཧ་ཅང་བྱེད་བཞིན་ཡོད་པ་གསལ་སྟོན་གནང་སྟེ། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ངོས་ནས་གྲོས་ཚོགས་དང་འཛིན་སྐྱོང་མི་སྣ་རྣམས་ལ་རྒྱབ་གཉེར་སྙན་ཐོ་ཕུལ་བའི་ནང་དུ་དོན་གནད་གཙོ་བོར། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྱད་དོན་མི་སྣ་དང་དམིགས་བསལ་ལས་དོན་མི་སྣ་རྣམས་ལ་རྒྱ་ནག་གཞུང་གིས་ཐེ་བྱུས་གང་ཡང་མེད་པར་རང་དབང་ལྡན་པའི་སྒོ་ནས་བོད་ཀྱི་ས་ཁུལ་ཁག་ལ་རྟོག་ཞིབ་ཆེད་གཟིགས་སྐོར་གོ་སྒྲིག་གནང་དགོས་པ་དང་། རྒྱ་ནག་གཞུང་གི་ལས་བྱེད་རྣམས་ལ་རྒྱ་ནག་དང་རྒྱལ་སྤྱིའི་ཁྲིམས་ལུགས་ནང་གསལ་ཆོས་དད་རང་དབང་ལ་བརྩི་བཀུར་དགོས་ཡོད་པ། བོད་མིའི་ནང་པའི་སྲོལ་ལུགས་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་བོད་མིའི་བླ་སྤྲུལ་དང་དགེ་བའི་བཤེས་གཉེན་རྣམས་ཀྱི་སྤྲུལ་སྐུ་ངོས་འཛིན་དང་སློབ་གཉེར་ལ་བརྩི་སྲུང་དགོས་པ། བོད་རྒྱ་གྲོས་མོལ་བསྐྱར་གསོ་དགོས་པ། ཞི་བའི་ཐོག་ནས་འགྲོ་བ་མིའི་ཐོབ་ཐང་རྩོད་མཁན་གྱི་བོད་མིའི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་དགོས་པ་བཅས་ཀྱི་རྒྱབ་གཉེར་ཕུལ་གནང་འདུག། གཞན་ཡང་སྙན་ཐོའི་ནང་རྒྱ་ནག་གཞུང་གི་འབྲེལ་ཡོད་ལས་བྱེད་རྣམས་ལ་རྒྱ་ནག་ཏུ་རྟེན་གཞི་བྱས་པའི་ཨ་རིའི་གཞུང་ཚབ་ཆེན་མོ་མཆོག་དང་། རྒྱལ་སྤྱིའི་ཚོགས་སྡེ་ཁག་གི་སྐུ་ཚབ་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་མཇལ་འཕྲད་ཞུ་བཅུག་དགོས་པའི་རེ་སྐུལ་གནང་སྐྱོང་ཡོང་བ་སོགས་འཁོད་ཡོད་པ་རེད། ཁ་ཉིན་རེས་གཟའ་སྤེན་པའི་ཉིན་ལྷོ་ཨ་ཧྥེ་རི་ཁའི་བོད་ཀྱི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་ལྷོ་ཨ་ཧྥེ་རི་ཁའི་གྲོང་ཁྱེར་ཌར་བན་ནང་རྟེན་གཞི་བྱས་པའི་ཁོར་ཡུག་སྲུང་སྐྱོབ་ལས་འགུལ་ཚོགས་པ་ཁག་ནས་སྐུ་ཚབ་གྲངས་50ལྷག་ཚོགས་ཞུགས་ཡོད་པའི་ཚོགས་འདུ་ཞིག་གི་ཐོག་ལ་བོད་ནང་གི་ཁོར་ཡུག་གནས་སྟངས་སྐོར་ལ་གློག་འདོན་བརྙན་རིས་བརྒྱུད་ནས་ངོ་སྤྲོད་གནང་ཡོད་པ་རེད། ཚོགས་འདུ་དེ་བཞིན་གོང་གསལ་ཁོར་ཡུག་སྲུང་སྐྱོབ་ཚོགས་པ་ཁག་ཟུང་འབྲེལ་གྱི་གོ་སྒྲིག་ཐོག་ཐེངས་འདིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་ལའི་ཁོར་ཡུག་ཚོགས་ཆེན་ཀོབ་27པ་ཚོགས་དུས་དང་བསྟུན། ཟླ་བ་འདིའི་ཕྱི་ཚེས་12དང་13། དེ་རྗེས་ཕྱི་ཚེས་19དང་20བཅས་སོ་སོར་གཟའ་མཇུག་གཉིས་ཀྱི་རིང་ལ་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུའི་ཐོག་ལ་ལྷོ་ཨ་ཧྥེ་རི་ཁའི་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས། བོད་ནི་ཨེ་ཤི་ཡའི་ནང་རྒྱུག་ཆུ་ཆེ་ཁག་གི་འབྱུང་ཁུངས་ཆགས་ཡོད་པ་སོགས་བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་སྐོར་དང་། རྒྱ་ནག་གི་དབང་སྒྱུར་འོག་ད་ལྟ་བོད་ནང་ཁོར་ཡུག་གནས་སྟངས་གང་འདྲ་ཆགས་ཡོད་པ། ཕྱོགས་མཚུངས་བོད་ནང་གནམ་གཤིས་འགྱུར་ལྡོག་གང་འདྲ་འགྲོ་བཞིན་ཡོད་པ་སོགས་ངོ་སྤྲོད་གནང་བ་མ་ཟད། དོ་སྣང་ཆེན་པོས་གསན་ཞིབ་གནང་བའི་ཚོགས་ཞུགས་པ་རྣམས་དང་ལྷན་དུ་དྲི་བ་དྲིས་ལན་ཡང་ལྷུག་པོ་བྱུང་ཡོད་པ་རེད་འདུག། ཨི་ཊ་ལིའི་གྲོང་ཁྱེར་མི་ལན་དུ་ཉེ་དུས་ཕྱི་ཚེས་11དང་12བཅས་ཉིན་གྲངས་གཉིས་ཀྱི་རིང་ལ། Forever Tibet ཞེས་པའི་བོད་དོན་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་དང་། ཚོགས་འདུའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་མཉམ་ཞུགས་གནང་ཡོད་པ་རེད། ཉིན་གྲངས་གཉིས་ཀྱི་ཚོགས་འདུ་དེ་བཞིན་ཨི་ཊ་ལིའི་ནང་པའི་མཐུན་ཚོགས་དང་། ཨི་ཊ་ལི་དང་བོད་མཛའ་འབྲེལ་ཚོགས་པ། དགའ་ལྡན་ཕོ་བྲང་ཐེབས་རྩ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། ཨི་ཊ་ལིའི་བོད་མི་བཅས་ཟུང་འབྲེལ་གྱིས་གོ་སྒྲིག་གནང་བ་ཞིག་རེད་འདུག། ཚོགས་འདུའི་ཐོག་ལ་བཀའ་ཟུར་རྗེ་བཙུན་པད་མ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར། བཙན་བྱོལ་བོད་ཕྲུག་རྣམས་གཟིགས་རྟོག་དང་ཤེས་ཡོན་མཁོ་སྤྲོད་གནང་བའི་བརྒྱུད་རིམ་སྐོར་འགྲེལ་བརྗོད་གནང་འདུག་ལ། དེ་སྔ་1980ནང་བོད་ནང་དངོས་དོན་རྟོག་ཞིབ་གཟིགས་སྐོར་ལ་ཕེབས་སྐབས་བོད་ནང་གི་བོད་མིའི་གནས་སྟངས་ལ་ཐུགས་འཚབ་ཆེན་པོ་བྱུང་སྐོར་བཅས་འགྲེལ་བརྗོད་གནང་འདུག། དམིགས་བསལ་སྐུ་ཚབ་ཟུར་པ་དང་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་སློབ་སྟོན་པ་སྐལ་བཟང་རྒྱལ་མཚན་ལགས་དང་། སུད་སི་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཚོགས་འདུའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་བཙན་བྱོལ་བོད་མིའི་མང་གཙོའི་ལམ་བཟང་འཕེལ་རིམ་སྐོར་ལ་ཞིབ་ཕྲ་ངོ་སྤྲོད་གནང་འདུག། དེ་བཞིན་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་རྒྱ་ནག་གཞུང་གིས་དྲག་གནོན་བྱས་པའི་སྲིད་བྱུས་ལ་བོད་མི་རྣམས་ནས་ངོ་རྒོལ་དང་ལྷག་པར་དུ་2009ནས་བཟུང་སྟེ་ད་བར་བོད་མི་གྲངས་157གྱིས་རང་ལུས་མེར་སྲེག་གི་ཞི་རྒོལ་གནང་ཡོད་པ་བཅས་འགྲེལ་བརྗོད་གནང་འདུག། ཚོགས་འདུའི་ཐོག་ལ་གློག་བརྙན་འཁྲབ་ཁྲིད་པ་དང་རྩོམ་པ་པོ་སྐུ་ཞབས་Jean Paul Martinez ལགས་ཀྱིས་བཟོ་སྐྲུན་གནང་བའི་དངོས་བྱུང་གློག་བརྙན་Never Forget Tibet: The Dalai Lama's Untold Story ཞེས་པའི་བོད་དོན་གློག་བརྙན་ཞིག་ཀྱང་གཟིགས་འབུལ་གནང་འདུག། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་གནས་ནང་བླ་མ་ཚེ་དབང་རིན་པོ་ཆེས་དབུ་ཁྲིད་པའི་ཟླ་སྣང་ཐེབས་རྩ་ནས་ཉེ་དུས་ཕྱི་ཚེས་18ནས་20བར་བཀའ་བརྒྱུད་སྨོན་ལམ་ཆེན་མོ་ཐེངས་བཞི་པ་ཚོགས་ཡོད་པ་དང་། སྨོན་ལམ་དབུ་འཛུགས་མཛད་སྒོའི་ཐོག་ལ་བྱང་ཨ་རིའི་དོན་གཅོད་འབུམ་རམས་པ་རྣམ་རྒྱལ་མཆོག་གྲུབ་ལགས་ཀྱི་སྐུ་ཚབ་ལ་དོན་ཁང་གི་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་འདུག། མཛད་སྒོའི་དམིགས་བསལ་སྐུ་མགྲོན་དུ་དཔལ་རྒྱལ་བ་ཀརྨ་པའི་སྐུ་མཆེད་སྲིང་མོ་དང་། གཞན་ཡང་བཀའ་ཟུར་དང་དོན་ཟུར་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་སོགས་ལྷན་ཞུགས་གནང་འདུག། སྐབས་དེར་སྨོན་ལམ་གོ་སྒྲིག་ཚོགས་ཆུང་གི་ཚོགས་གཞོན་སྨན་པ་ཀུན་དགའ་ལགས་ཀྱིས། བཀའ་བརྒྱུད་སྨོན་ལམ་འདི་བཞིན་ཏོག་དབྱིབས་གཉན་རིམས་མྱུར་དུ་ཞི་བ་དང་། འཛམ་གླིང་ཞི་བདེ་ཡོང་བ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བླ་ཆེན་རྣམ་པ་སྐུ་ཚེ་ཡུན་རིང་བརྟན་པའི་ཆེད་དུ་སྐོང་ཚོགས་གནང་བ་ཡིན་སྐོར་གསུངས་གནང་འདུག། ཉིན་དེར་སྨོན་ལམ་ཚོགས་ཡུལ་ཕུན་ཚོགས་སྡེ་བཞིའི་ཚོགས་ཁང་གི་མདུན་དུ་ཤུག་པ་འདེབས་འཛུགས་ཡང་གནང་ཡོད་པ་རེད། ཉེ་དུས་རེས་གཟའ་པ་སངས་ཉིན་རྒྱ་གར་བྱང་ཤར་ཨ་སམ་མངའ་སྡེའི་གྲོང་ཁྱེར་གོ་ཧ་ཊི་ནང་འཕགས་བོད་འབྲེལ་མཐུད་ཚོགས་པས་གོ་སྒྲིག་ཞུས་པའི་རྟ་དབང་གནས་སྐོར་11th Tawang Tirth Yatra ཞེས་པའི་བོད་དོན་གོ་རྟོགས་ལས་འགུལ་ཐེངས་11པའི་དབུ་འབྱེད་མཛད་སྒོ་ཞིག་ཚོགས་ཡོད་པ་དང་། སྐབས་དེར་མཛད་སྒོའི་ཐོག་ལ་རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པའི་ཚོགས་མི་རྒན་པ་དང་སློབ་སྟོན་པ། ད་ག་ནང་བཞིན་འཕགས་བོད་འབྲེལ་མཐུད་ཚོགས་པ་ཐོག་མར་གསར་འཛུགས་གནང་མཁན་སྐུ་ཞབས་ཨིན་དི་རེཤ་ཀུ་མར་མཆོག་དང་། ཕྱོགས་བཞུགས་བོད་མི་མང་སྤྱི་འཐུས་ཚེ་རིང་སྒྲོལ་མ་ལགས། བསྟན་འཛིན་སྒང་ས་གནས་འགོ་འཛིན་བསྟན་འཛིན་རིན་ཆེན་ལགས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་སོགས་ཆེད་ཕེབས་གནང་འདུག། མཛད་སྒོའི་ཐོག་ཕྱོགས་བཞུགས་སྤྱི་འཐུས་ཚེ་རིང་སྒྲོལ་མ་ལགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་འཚམས་འདྲི་དང་། འཕགས་བོད་འབྲེལ་མཐུད་ཚོགས་པའི་སྣེ་ཁྲིད་འོག་ས་གནས་ཁག་འདྲ་མིན་ནས་ཕེབས་པའི་རྒྱ་གར་བོད་དོན་རྒྱབ་སྐྱོར་བ་རྣམ་པས་ད་བར་དུ་བོད་དོན་ཐོག་ལ་རྒྱབ་སྐྱོར་གནང་དང་གནང་མུས་ལ་ཐུགས་རྗེ་ཆེ་ཞུས་པ་དང་། ད་ག་ནང་བཞིན་རྒྱ་ནག་དམར་གཞུང་འོག་བོད་ནང་གནས་སྟངས་ཇི་འདྲ་ཆགས་ཡོད་པ། དེའི་དབང་གིས་བོད་ནང་བོད་མི་157གྱིས་རང་ལུས་མེར་སྲེག་གནང་ཡོད་པ་དང་། གཞན་ཡང་ད་ལྟའི་ཆར་བོད་ནང་རྒྱ་ནག་དམར་གཞུང་གིས་ཏོག་དབྱིབས་གཉན་རིམས་ཀླད་ཀོར་ཞེས་པའི་སྲིད་བྱུས་ལ་ཁ་གཡར་ཏེ་བོད་མི་རྣམས་ལ་མནར་གཅོད་ཚད་མེད་གཏོང་བཞིན་ཡོད་པའི་སྐོར་སོགས་གསུངས་ཤིང་། རྒྱ་གར་གཞུང་གི་ངོས་ནས་ཚོགས་འདུ་ཁག་ལ་བོད་དོན་སྐོར་ལ་གླེང་སློང་ཡོང་བའི་རེ་སྐུལ་བཅས་ཞུས་འདུག། ཕྱི་ཉིན་ཚེས་19ཉིན་གྱི་སྔ་དྲོ་སྐུ་ཞབས་ཨིན་དི་རེཤ་ཀུ་མར་མཆོག་དང་། སྤྱི་འཐུས་ཚེ་རིང་སྒྲོལ་མ་ལགས། འཕགས་བོད་འབྲེལ་མཐུད་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་པང་ཀཇ་གོ་ཡལ་ལགས། གཞོན་ལྷན་ཚོགས་གཙོ་བཅས་ནས་ཐེངས་འདིའི་རྟ་དབང་གནས་སྐོར་དང་འབྲེལ་བའི་བོད་དོན་གོ་རྟོགས་ཀྱི་ལས་འགུལ་དེ་བཞིན་དངོས་སུ་དབུ་འབྱེད་གནང་ཡོད་པ་རེད། ལས་འགུལ་དེའི་སྐབས་རྒྱ་གར་ས་གནས་ཆབ་སྲིད་མི་སྣ་རྣམས་དང་། གཞན་ཡང་གནད་ཡོད་མི་སྣ། ད་ག་ནང་བཞིན་ཡུལ་མི་བཅས་ལ་བོད་ཀྱི་རིག་གཞུང་འཁྲབ་སྟོན་གཟིགས་འབུལ་བརྒྱུད་བོད་དོན་སྐོར་ལ་དྲིལ་བསྒྲགས་གནང་རྒྱུ་དང་། ད་ག་ནང་བཞིན་གོ་ཝ་ཧ་ཊི་ནས་འབུམ་སྡེ་ལ་བར་དུ་གནས་སྐོར་དང་བོད་དོན་དྲིལ་བསྒྲགས་བཅས་གནང་རྒྱུ་རེད་འདུག། སྤྱིར་ལས་འགུལ་འདི་བཞིན་ཐོག་མར་འཕགས་བོད་འབྲེལ་མཐུད་ཚོགས་པའི་གོ་སྒྲིག་འོག་2012ལོར་འགོ་འཛུགས་གནང་བ་དང་། ད་ཐེངས་ཀྱི་ལས་འགུལ་འདི་བཞིན་ཐེངས་11པ་ཆགས་ཀྱི་ཡོད་པ་རེད། མཚམས་འདིར་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་ལས་རིམ་ཁག་ཆ་ཚང་Tibetonline.tv དང་དེ་བཞིན་སྤྱི་ཚོགས་དྲ་རྒྱ་YouTube དང་ངོ་དེབ་བཅས་ཀྱི་ཐོག་ལ་གཟིགས་རྒྱུ་ཡོད་པས་དེ་དོན་ཐུགས་འཇགས་གནང་རོགས་གནང་།